བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་1་དང་ཕྱི་ལོ་2017་ལོའི་ཟླ་བ་5་པའི་ཚེས་པ་26་གཟའ་པ་སངས་རེད། ད་རིང་གཟའ་པ་སངས་ཀྱི་ལས་རིམ་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྦེང་ལོར་དང་རྒྱལ་ས་ལྡི་ལི་གཉིས་ཀྱི་མཛད་འཕྲིན་སྐོར་དང་། ད་ག་ནང་བཞིན་ལས་རིམ་འདིའི་ནང་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལས་ཁུར་ཐེངས་གཉིས་པ་ཞུས་ཏེ་ལོ་གཅིག་ཧྲིལ་པོ་འཁོར་བའི་དུས་ཚིགས་དང་བསྟུན། དམིགས་བསལ་བཅར་འདྲིའི་ལེ་ཚན་བཅས་ཡོད། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། བདུན་ཕྲག་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་སྦེང་ལོར་དང་རྒྱལ་ས་ལྡི་ལི་གཉིས་སུ་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་ཡོད་པ་རེད། མཛད་འཕྲིན་གྱི་ཐོག་མར་དྷ་རམ་ས་ལའི་ག་གལ་གནམ་ཐང་དུ་ཡོ་རོབ་གྲོས་ཚོགས་འཐུས་མིའི་ལས་ཁུངས་ནང་ཕྱག་ལས་གནང་མཁན་གྱི་ལས་བྱེད་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་ལ་མཇལ་ཁ་བསྩལ་ཡོད་པ་རེད། On map of Europe. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟའ་ཉི་མའི་ཉིན་བཞུགས་སྒར་ནས་ཕེབས་ཐོན་མཛད་ནས་ཚེས་པ་23་ཉིན་སྦེང་ལོར་གྲོང་ཁྱེར་ནང་རྒྱ་གར་གྱི་མཁས་དབང་དམ་པ་བྷི་ཨར་ཨམ་བེད་ཀར་མཆོག་གི་འཁྲུངས་སྐར་ཐེངས་125་པའི་མཛད་སྒོར་དབུ་བཞུགས་མཛད་པ་དང་། མང་ཚོགས་ལ་བཀའ་སློབ་དང་ཀ་ན་ཊ་ཀའི་སྐད་ཐོག་ཕབ་བསྒྱུར་ཞུས་པའི་བྱམས་པ་དང་བརྩེ་བ་ཞེས་པའི་དཔེ་དེབ་དབུ་འབྱེད་བཅས་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཁས་དབང་ཨམ་བེད་ཀར་གྱི་མཛད་རྗེས་ཁག་ལ་རྗེས་དྲན་དང་སྦྲགས། ཁོང་གི་རྗེས་འཇུག་ཚོས་དེང་དུས་ཀྱི་ཤེས་ཡོན་ལ་སློབ་སྦྱོང་བྱས་ནས་རྗེས་ལུས་མ་ཐེབས་པ་ཞིག་བྱེད་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། མཛད་སྒོར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་བཅར་ཡོད་པ་རེད། ಈ ಗ್ರಂಥವನ್ನ ಇದೀಗ ಸನ್ಮಾನ್ಯ ಮುಖ್ಯಮಂತ್ರಿಗಳು ಬಿಡುಗಡೆಗೊಳಿಸಿದ್ದಾರೆ. ಕನ್ನಡ ಸಾಹಿತ್ಯ ಲೋಕಕ್ಕೆ ಇದು སྦེང་ལོར་ནང་གི་མཛད་འཕྲིན་གྲུབ་པའི་རྗེས་སུ་རྒྱལ་ས་ལྡི་ལིར་The Indian Express་ཞེས་པའི་རྒྱ་གར་གྱི་གསར་ཤོག་གྲགས་ཅན་ཞིག་ནས་གོ་སྒྲིག་གནང་བའི་Express Adda་ཞེས་པའི་བགྲོ་གླེང་ལས་རིམ་ནང་ལྷན་ཞུགས་མཛད་ཡོད་པ་རེད། ཚེས་པ་25་ཉིན་རྒྱལ་ས་ལྡི་ལིར་India International Centre་ཞེས་རྒྱ་གར་རྒྱལ་སྤྱིའི་བསྟི་གནས་ཁང་དུ་རྒྱ་གར་BJP་ཆབ་སྲིད་ཚོགས་པའི་འགོ་ཁྲིད་ཟུར་པ་དང་རྩོམ་པ་པོ་སྐུ་ཞབས་ཨ་རུན་ཤོ་རི་ལགས་ཀྱིས་བརྩམས་གནང་བའི་རྒྱ་གར་གྱི་སྐྱེས་ཆེན་དམ་པ་གཉིས་Two Saints་ཞེས་པའི་དཔེ་དེབ་དབུ་འབྱེད་མཛད་ཡོད་པ་རེད། So his being here is a great blessing to us, to all of us, and he spared so much of his time. We are very grateful to him, and for this particular book in particular, this book is in line with his teaching that just as he says Buddhism must face facts, I feel Hinduism also must face facts. And that shows his open-mindedness and his confidence that ultimately the discoveries of science will validate the insights regarding the mind which our forefathers acquired. Thank you. ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སྦེང་ལོར་དང་རྒྱལ་ས་ལྡི་ལི་གཉིས་ཀྱི་མཛད་འཕྲིན་ཁག་ཡོངས་སུ་གྲུབ་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། སང་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འཕགས་པ་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་སྩལ་རྒྱུ་དང་། དེ་ནས་སྤྱི་ཟླ་6་པའི་ཚེས་པ་5་ནས་7་བར་དུ་ཉིན་གྲངས་གསུམ་གྱི་རིང་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་རིགས་གཞོན་སྐྱེས་ཚོར་ནང་ཆོས་ངོ་སྤྲོད་མཛད་རྒྱུ་ཡིན་པ་རེད། སྤྱི་ཟླ་5་པའི་ཚེས་པ་27་ཉིན་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལས་ཁུར་ཐེངས་གཉིས་པ་ཞུས་ཏེ་ལོ་གཅིག་ཧྲིལ་པོ་འཁོར་བའི་ཉིན་མོ་ཡིན་པ་རེད། དེ་ཡང་2016་ལོའི་སྤྱི་ཟླ་5་པའི་ཚེས་པ་27་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སྲིད་སྐྱོང་མཆོག་ནས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་15་པའི་སྲིད་སྐྱོང་ལས་ཁུར་དང་སངས་རྒྱས་དམ་བཅའ་འབུལ་བཞེས་གནང་ཡོད་པ་རེད། ཕྱི་ལོ་2011་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་མཛད་པ་དང་། འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་སྐབས་དེའི་བཀའ་བློན་ཁྲི་པའི་ཐུགས་འགན་བཞེས་པ་རེད། ད་ལྟ་ཁོང་སྐབས་གཉིས་པར་བོད་མིའི་མང་ཚོགས་ཀྱི་སྲིད་སྐྱོང་དུ་འོས་འདེམས་བྱུང་ནས་ཐུགས་འགན་བཞེས་བཞིན་པ་དང་། ཚེས་པ་27་ཉིན་མོར་ལོ་གཅིག་འཁོར་གྱི་ཡོད་པ་རེད། འདི་ག་བོད་ཀྱི་བརྙན་འཕྲིན་གསར་ཁང་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་ད་བར་ལས་ཡུན་གཉིས་པའི་ལོ་གཅིག་ནང་ མཛད་ཁུར་བཞེས་ཕྱོགས་སོགས་ཀྱི་སྐོར་ལ་བཅར་འདྲི་ཞུས་པ་དང་། གཤམ་ལ་བཅར་འདྲི་དུམ་བུ་དེ་གཟིགས་རོགས་གནང་། བོད་རྒྱ་ཆེ་མང་ཚོགས་ནས་འབུམ་རམས་པ་བློ་བཟང་སེང་གེ་མཆོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལ་སླར་ཡང་འདེམས་ཐོན་གནང་རྗེས། ཕྱི་ལོ་2016་ལོའི་ཟླ་བ་5་པའི་ཚེས་པ་27་ཉིན་ལས་འཁུར་དམ་འབུལ་ཞུས་ནས་ད་རིང་ལོ་གཅིག་ཧྲིལ་པོ་འཁོར་གྱི་ཡོད་རེད། དུས་ཚིགས་འདི་དང་བསྟུན་བྱས་ད་རིང་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། སྐུ་ངོ་སྐུ་ཁམས་བཟང་། བདེ་ལེགས། ད་ཐོག་མ་དེ་ལ་ཡང་ནི་སྐུ་ངོ་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་བཀའ་ཤག་སྐབས་15་པའི་ལས་ཡུན་ལོ་གཅིག་འཁོར་བ་འདི་ལ་བོད་ཀྱི་བརྙན་འཕྲིན་ཚན་པའི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་གནང་། ད་ད་ལྟ་བཀའ་འདྲི་ཞུ་ཡ་ལ་ཡང་ནི་ད་འདས་པའི་ལོ་གཅིག་གི་ལས་ཡུན་འདིའི་ནང་ལོགས་ལ་ཅིག་ད་ལས་དོན་འདི་སྤྱི་ཡོངས་ཀྱི་ཆ་ནས་ནི་ག་འདྲ་འདྲ་བྱུང་སོང་དགོངས་ཀྱི་འདུག། ད་འདི་གཙོ་བོ་མི་མང་ཐུགས་ཐག་གཅོད་དགོས་རེད་པ། ང་ཚོས་ནི་ད་གཙོ་ཆེ་ཤོས་བཀའ་ཤག་སྐབས་15་པའི་ནང་ལ་ཕྱག་རོགས་བཀའ་བློན་རྣམ་པ་དང་སྲི་ཞུ་བ་ཚང་མས་ཕྱར་གྲུ་མཉམ་འདེགས་ཐོག་ནས་དཀའ་ལས་རྒྱག་ཡ་དེ་རེད། འདི་གཙོ་ཆེ་ཤོས་༸གོང་ས་མཆོག་བཀའ་དགོངས་གཞིར་བཟུང་བོད་རྩ་དོན་སྒྲུབ་ཡ་ཆེད་དུ་མི་མང་གི་བདེ་སྡུག་གནང་ཡ་ཆེད་དུ་ང་ཚོའི་ཐོག་ནས་དཀའ་ལས་བརྒྱབ་བྱས་འབད་བརྩོན་གནང་དང་གནང་མུས་ཡིན། འདི་ག་འདྲ་ཡོང་དགོས་མིན་འདི་མི་མང་རང་ཐག་གཅོད་ཀྱི་རེད་ཞེས་ཞུ་ཡིན་ལགས། འདས་པའི་ལོ་གཅིག་འདིའི་ནང་ལོགས་ལ་ཡ་ད་བཀའ་ཤག་ལ་ནི་ཅིག་གནད་དོན་གལ་ཆེ་བ་ད་ཅིག་གདོང་ལེན་གནང་དགོས་ཡ་དེ་འདྲས་ནི་གནད་དོན་གལ་ཆེན་པོ་དེ་འདྲས་ག་རེ་འཕྲད་ཡོད་ན། རེད། ད་ཆབ་སྲིད་ཐོག་ནས་བྱས་པ་ཡིན་པ་ཡིན་ན། ད་རྒྱལ་སྤྱིའི་ཐོག་ནས་རྒྱལ་སྤྱིའི་ལམ་ལུགས། Internationalism། དེ་ཉམས་རྒུད་འགྲོ་གི་ཡོད་པ། ད་ནང་བཞིན་རྒྱལ་ཞེན། Nationalism། ཡ་མཐོ་རུ་འགྲོ་གི་ཡོད། མང་རུ་འགྲོ་གི་ཡོད། འདི་གི་རང་བཞིན་གྱི་ལྟ་གྲུབ་གཉིས་ཀྱི་འགལ་ཟླ་གཅིག་རྒྱལ་སྤྱི་སྤྱི་ཡོངས་ལ་འགྲོ་གི་ཡོད་དུས་སྐབས་ལ་བོད་ཀྱི་གནད་དོན་འདི་ག་པར་གནས་ཀྱི་ཡོད་རེད། ག་འདྲ་ཞིག་གནས་དགོས་རེད་ཞེས་བྱས་ཨ་ནི་དྲི་བ་ཞིག་རང་བཞིན་སླེབས་ཡོང་གི་ཡོད་རེད། ད་འདི་ལ་དཔག་པའི་ང་ཐབས་ཇུས་ཅིག་དགོས་ཀྱི་ཡོད་རེད་པ། དེ་ནས་ཨ་ནི་ད་བོད་རྒྱ་འབྲེལ་མོལ་ཐོག་ནས་ཡིན་པ་ཡིན་ན་ཡང་ད་རྒྱ་ནག་གཞུང་གི་སྲིད་འཛིན་ཞི་ཅིན་ཕིང་གིས་འགོ་ཁྲིད་པའི་གི་ད་ལྟའི་ཆ་ལ་ཁོ་རང་བཀའ་ཤག་འོག་ལ་ད་ལྟ་བར་དུ་ཨ་ནི་༸གོང་ས་མཆོག་སྐུ་ཚབ་དང་རྒྱ་ནག་གཞུང་སྐུ་ཚབ་བར་མཇལ་འཕྲད་མ་བྱུང་ཙང་འདི་གི་གནས་བབ་གནས་སྟངས་ག་འདྲ་ཞིག་འགྲོ་གི་ཡོད་དམ་མེད་སྒང་ལ་གནད་དོན་ཅིག་ཡོད་རེད། ད་གདོང་ལེན་བྱེད་དགོས་པ་ཞིག་དེ་གསུམ་པ་འདི་ད་ད་ལྟ་འདི་ཨ་རི་གཙོས་པའི་ནི་རྒྱལ་སྤྱིའི་ཐོག་ནས་གཞུང་གསར་པ་མང་པོ་ཅིག་བརྗེ་པོ་བརྒྱབ་བྱས་འདི་གི་ཁ་ཕྱོགས་ཅིག་འགྱུར་བ་འགྲོ་བསྡད་ཡོད་རེད། ཨ་ནི་དེ་ནས་རྒྱ་གར་ནང་ལ་གནས་སྟངས་ཅིག་འགྱུར་བ་འགྲོ་གི་ཡོད་རེད། བོད་མི་སྒྲིག་འཛུགས་ནང་ལ་ཡིན་པ་ཡིན་ནའི་ལས་འཆར་མང་པོ་ཅིག་ད་སྤེལ་དགོས་ཡ་ཅིག་འཕྲལ་ཕུགས་རྒྱང་གསུམ་གཞི་བཞག་པའི་ཐོག་ནས་སྤེལ་དགོས་ཡ་ཅིག་མང་པོ་ཆགས་བསྡད་ཡོད་རེད། ད་འདི་གའི་ཚང་མ་ཨ་ནི་ཅིག་གདོང་ལེན་བྱེད་དགོས་ཡ། ཨ་ནི་ད་ག་ནང་བཞིན་འཆར་གཞི་བཏིང་བྱས་ལག་བསྟར་བྱེད་དགོས་ཡ་གནས་བབ་ཅིག་ཆགས་བསྡད་ཡོད་ཞེས་ཞུ་ཡིན་ལགས། ད་ལྟའི་བཀའ་ཤག་ནང་ལོགས་ལ་ཡ་ཅིག་5་དང་50འི་ཐབས་ཇུས་ཟེར་འདི་བཀའ་སློབ་འདིའི་སྒང་ལ་ནི་བཀའ་སློབ་རིམ་པ་ཞིག་ཕེབས་བསྡད་ཀྱི་ཡོད་རེད། འདི་5་དང་50འི་ཐབས་ཇུས་ཟེར་འདི་ག་རེ་ཡིན་ན། ད་འདི་ཐབས་ཇུས་འདིའི་ནང་ལོགས་ལ་ལས་འཆར་གཙོ་ཆེ་བ་ག་རེ་ག་རེ་བང་བསྒྲིགས་ཡོད། ད་གཙོ་ཆེ་ཤོས་༸གོང་ས་མཆོག་ནས་བཀའ་སློབ་གནང་བ་ལྟར་ཨ་ནི་རེ་བ་ཡག་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱས་ཞེས་གསུངས་པ་ལྟར། ད་ག་ནང་བཞིན་དབུ་མའི་ལམ་གཞི་བཞག་པའི་ཐོག་ནས་བོད་ནང་ལ་མིང་དོན་མཚུངས་པའི་རང་སྐྱོང་རག་ཡ་འདི་ཨ་ནི་ང་ཚོའི་འགན་གཙོ་ཆེ་ཤོས་རེད་ཟེར་ཡ་འདི་ད་ག་རང་རེད། འདི་ཡོང་དུས་གང་ལྟར་བཀའ་ཤག་གི་ལས་ཡུན་ལོ་5་ནང་ལ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རག་ཐུབ་ཡ་དེ་རེད། དེ་ཡིན་པ་ལ་ཨ་ནི་བོད་རྒྱ་འབྲེལ་མོལ་དགོས་ཡ་གལ་ཆེན་པོ་ཞེ་དྲག་རེད། ད་འདི་སྒང་ལ་ང་ཚོའི་ཆབ་སྲིད་ཀྱི་འགན་ཆེ་ཤོས་ཡིན་ཙང་ད་ལན་ང་ཝ་ཤིང་ཊོན་ཌི་སི་བཅར་བའི་སྐབས་ལ་ཡིན་ནའི་རེད། ཉེ་ཆར་ནིའུ་ཛི་ལན་ཡིན་ནའི་རེད། ད་རྒྱལ་ཁབ་ག་པར་ཅིག་འགྲོ་བ་ཡིན་ནའི་ཡང་ཕྱག་རོགས་བཀའ་བློན་རྣམ་པ་གིས་ད་ག་རང་གསུང་གི་ཡོད་རེད། ང་ཚོ་དབུ་མའི་ལམ་ལ་རྒྱབ་སྐྱོར་གནང་རོགས་གནང་། བོད་རྒྱ་འབྲེལ་མོལ་ལ་རྒྱབ་སྐྱོར་གནང་རོགས་གནང་། འདི་གཞི་བཞག་པའི་ཐོག་ནས་༸གོང་ས་མཆོག་སྐུ་ཚབ་དང་རྒྱ་ནག་གཞུང་སྐུ་ཚབ་བར་བཀའ་མོལ་གནང་བྱས་མིང་དོན་མཚུངས་པའི་རང་སྐྱོང་རག་དགོས་ཀྱི་འདུག་ཟེར་ཏེ་རྩ་ཆེ་ཤོས་འདི་ང་ཚོས་འབད་བརྩོན་ཤུགས་ཆེ་ཤོས་བྱས་དེ་རེད། འདི་མཉམ་དུ་ང་ཚོ་ལོ་5་གི་ལོ་50་གི་འཆར་གཞི་ཅིག་དགོས་ཀྱི་འདུག་གང་ལ་ཟེར་ན། གལ་ཏེ་བཙན་བྱོལ་ལ་ལོ་50་ལྷག་པ་ཡིན་ན་རེད་ད། འདི་ངས་ལྷག་མ་རེད་བསམ་གྱི་འདུག་ཡིན་པ་ཡིན་ན་འདི་ལ་དཔག་པའི་འཆར་གཞི་ཅིག་ཡོད་ན་ཕན་ཐོགས་ཆེན་པོ་ཡོད་རེད། གང་ཟེར་ན་རྒྱ་ནག་གཞུང་ནས་འདུག་བལྟས་ཡོང་དུས་སྒང་ལ་བོད་མིའི་སྒྲིག་འཛུགས་དེ་ལོ་5་དང་50་ནང་ལ་ལོ་5་དང་10་ནང་མ་གཏོགས་ལྷག་ས་མ་རེད་བསམ་པ་ཡིན་ན་ཨ་ནི་བོད་རྒྱ་འབྲེལ་མོལ་བྱེད་དགོས་ཡ་ཡོད་མ་རེད། ང་ཚོ་སྦོ་ལུག་འགྲོ་གི་རེད། ཁོང་ཚོ་སྒུག་བསྡད་ཀྱི་རེད་བ། དེ་སོང་ཙང་50་གི་འཆར་གཞི་ཅིག་ཡོད་པ་ཡིན་ན་ཨོ་དེ་ལས་སླ་པོ་རྩ་ནས་མ་རེད་ཤག་ཁོ་རང་ཚོ་ལ་ཤེས་ཡོན་ཐོག་ནས་དཔལ་འབྱོར་ཐོག་ནས་ཆོས་དང་རིག་གཞུང་ཐོག་ནས་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་གཞིས་ཆགས་སྲ་བརྟན་ཡོང་ཡ་རེད། རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་འཚོལ་ཡ་རེད། གང་ཅིའི་ཐད་ནས་ཡིན་པ་ཁོང་ཚོ་འཆར་གཞི་ཞིག་འདུག་ལག་བསྟར་བྱེད་ཀྱི་འགྲོ་གི་འདུག་བྱས་པ་ཡིན་ན་ཨོ་དེ་ཚོ་དང་ལོ་50་བར་དུ་གནས་དགོས་བྱུང་བ་ཡིན་ནའི་རྩ་དོན་རྩོད་ཡ་ལ་ལོ་50་བར་དུ་གནས་ས་རེད་ད་བྱས་ཀྱི་བརྡ་ལན་ཞིག་བཏང་ཐུབ་པ་ཡིན་པ་ཡིན་ན་འཆར་གཞི་ཡོད་པའི་ཐོག་བརྡ་ལན་བཏང་ཐུབ་པ་ཡིན་ན་ད། ལྔ་ལ་ལག་པ་ཟིན་བྱས་ད་བོད་རྒྱ་འབྲེལ་མོལ་བྱུང་བྱས་ནི་བོད་དོན་འདི་སེལ་ཐུབ་པ་ཡིན་པ་ཡིན་ན་བོད་མི་ལ་མིང་དོན་མཚུངས་པའི་རང་སྐྱོང་གནང་ཐུབ་ན་ཡག་པོ་ཡོང་གི་རེད་བསམ་པའི་ཐོག་ནས་ཁོ་རང་ཚོ་གི་ད་ བསམ་བློ་དེ་འདྲ་ཞིག་འཁོར་ཡོང་གི་རེད་བ། གང་ཟེར་གཙོ་ཆེ་ཤོས་ང་ཚོའི་གི་རྒྱ་ནག་འགོ་ཁྲིད་ཚོ་ལ་ཁོ་རང་ཚོ་གི་སེམས་ནང་སེམས་འགུལ་ཐེབས་ཡ་ཅིག་དང་། ཨ་ནི་ཁོ་རང་ཚོ་གི་འཆར་གཞི་དེ་མ་བཟུང་ནས་ད་ལྟ་མཁྲེགས་འཛིན་སྲིད་བྱུས་གནས་ཐུབ་ཀྱི་མ་རེད། འགྱུར་བ་གཏང་དགོས་རེད་བྱས་རྗེས་ལ་ང་ཚོའི་རྒྱུ་མཚན་ནན་པོ་ཞུ་དགོས་གོ། ད་འདི་5 དང་50འཐབ་ཇུས་འདི་རེད། དེ་སོང་50ནང་ད་ལྷན་ཁང་རེ་རེ་ལ་འཆར་གཞི་མང་པོ་ཡོད་རེད། ད་ཆོས་རིག་ལས་ཁུངས་ཡིན་པ་ཡིན་ན་ང་ཚོའི་གི་མི་རིགས་ཀྱི་ངོ་བོ་གཙོ་ཆེ་ཤོས་རེད། དེ་ནས་ཨ་ནི་མི་རིགས་ཀྱི་ཆེ་མཐོང་དེ་བཟོ་ཡ་རེད། ཆོས་རིག་གཞུང་སྐད་ཡིག་མ་རྩ་རེད། དེའི་སྐོར་གཞི་རྟེན་ཁོ་རང་ད་ག་རང་རེད། དེ་ནས་ནང་སྲིད་ལས་ཁུངས་ལྟ་བུ་ཆ་བཞག་པ་ནི་གཞིས་ཆགས་སྲ་བརྟན་ཡོང་ཡག་ལ་ཁག་ཆེ་བ་རེད། རེད་བ། དེ་ནས་དཔལ་འབྱོར་ལས་ཁུངས་ལྟ་བུ་ཆ་བཞག་པ་ནི་ང་ཚོ་དངུལ་ཁང་འཛུགས་ཡག་གི་འཆར་གཞི། དེ་ནས་ད་ཤེས་རིག་ལས་ཁུངས་ལྟ་བུ་ཆ་བཞག་པ་ནི་ཤེས་ཡོན་གལ་ཆེ་ཤོས་ཡིན་པ། སློབ་ཡོན་ཕུལ་དགོས་ཡག་རྨང་གཞི་རང་ཐོག་ནས་ཤེས་ཡོན་ཡར་རྒྱས་བཏང་བྱས་ད་ལྟའི་གི་གནས་བབ་ལས་ང་ཚོའི་སློབ་ཕྲུག་ཚང་མ་གནས་ཚད་མཐོ་རུ་བཏང་ཡག་ཨ་ནི་བདེ་སྲུང་ནི་གཙོ་ཆེ་ཤོས་ད་ང་ཚོའི་གོང་ས་མཆོག་གི་ད་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་རྒྱ་གར་དབུས་གཞུང་མངའ་སྡེ་གཞུང་ཚང་མས་མི་གཅིག་འཕྲུལ་ཆས་ཐོག་ནས་ཡར་རྒྱས་གནང་དགོས་པ་རེད། འཕྲོད་བསྟེན་ཐོག་ནས་ཡིན་པ་ཡིན་ན་སྨན་བཅོས་ལྟ་སྐྱོང་ལས་གཞི་གཙོས་པའི་ཨ་ནི་སྔོན་འགོག་གོང་ས་མཆོག་བཀའ་གནང་བ་ནང་བཞིན་ཐོག་ནས་ག་རེ་བྱས་རེད། ཨ་ནི་དྲིལ་བསྒྲགས་ལས་ཁུངས་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན་ད་དོན་གཅོད་ཁང་བརྒྱུད་བྱས་ཨ་ནི་རྒྱལ་ཁབ་ཁག་སྤྱི་ཡོངས་ལ་རྒྱབ་སྐྱོར་འཚོལ་ཐུབ་ཡ། བོད་དོན་རྒྱབ་སྐྱོར་ཚོགས་པ་ཆོས་ཚོགས་ཁག་སྤྱི་ཡོངས་ཀྱི་རྒྱབ་སྐྱོར་ང་ཚོ་མུ་མཐུད་ནས་ཡོད་བཞག་པ་འདི་གོང་འཕེལ་བཏང་ཡ། ཨ་ནི་ནུས་པ་ཆེ་རུ་བཏང་ཡ། ཨ་ནི་ད་ག་ནང་བཞིན་དོན་གཅོད་ཁག་ཡིན་ནའི་ཡང་ད་ལྟ་ང་ཚོ་ད་བདུན་བརྒྱད་ཙམ་ད་ཉོ་ཐུབ་ན་བསམ་གྱི་ཡོད་རེད། ད་ལྟའི་ཆ་ལ་ང་ཚོ་དྲུག་རེ་བདུན་རེ་ཅིག་ཡོད་རེད། འདི་ང་ད་དུང་སྦྲ་སེལ་དོན་གཅོད་ཅིག་ཉོ་ཐུབ་པ་ཡིན་ན་མཇུག་མ་ང་ཚོའི་དཔལ་འབྱོར་གནས་སྟངས་སྐྱོ་བོ་ཆགས་པ་ཡིན་ན་ཡང་སོ་སོ་དོན་གཅོད་ཁག་ཚང་མ་ཡོད་ཐུབ་ཡ། གང་ཅིའི་གི་ད་ལྟ་དེ་ལས་ཁུངས་ཁག་དེ་གས་ཡིན་པ་ཡིན་ནའི་ཡང་བོད་བཟོ་ཐོག་ནས་བསྒྱུར་བ་ཡིན་པ་ཡིན་ན། རྡ་རམ་ས་ལ་བཞུགས་སྒར་རྡ་རམ་ས་ལ་ཕེབས་ཀྱི་ཡོད་ཟེར་དུས་ཡུལ་སྐོར་སྤྲོ་འཆམ་པ་ཡ་གཙུག་ལག་ཁང་ཕེབས། དེ་ནས་དཔེ་མཛོད་ལ་ཕེབས། དེ་ནས་ནོར་བུ་གླིང་ག་ཕེབས་མ་གཏོགས་ཨ་ནི་བོད་པ་དང་འབྲེལ་བའི་ག་མི་འདུག་ཨ། མང་པོ་ཅིག་གཟིགས་ཀྱི་ཡོད་རེད། ད་དེ་གངས་སྐྱིད་ལ་ཕེབས་པ་ཡིན་ན་ཨ་ནི་ཁོ་བོད་ཆུང་ཆུང་ཅིག་བོད་པའི་གི་བོད་ལུགས་བོད་བཟོ་ག་འདྲ་འདུག་དེ་དེ་དཔེ་མཛོད་ཁང་ཡོད་པ་ཅིག་འགྲེམས་སྟོན་ཁང་ཆེན་པོ་རྒྱག་ཡ། ད་འདི་དང་དེ་བཞིན་བྱས་བྱས་ཨ་ནི་ཁོ་ང་ཚོ་འཆར་གཞི་མང་པོ་ཅིག་བཏིང་བྱས་འགྲོ་བསྡད་ཀྱི་ཡོད། ལག་ལག་བསྟར་བྱས་བྱས། ད་ཉེ་ལམ་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལ་ལ་ཕེབས་ཡོད་རེད། སྐབས་དེ་དུས་ཨ་ནི་ཁོང་རྣམ་པས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་ལ་བསྔགས་བརྗོད་ཤུགས་ཆེན་པོ་གནང་ཡོད་རེད། ལྷག་པར་དུ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་ཅིག་གོ་སྒྲིག་གནང་ཕྱོགས་རེད། ད་ནང་བཞིན་བཙན་བྱོལ་བོད་མིའི་ད་ཅིག་མང་གཙོའི་ལམ་ལུགས་ལ་ཨ་ནི་བསྔགས་བརྗོད་ཤུགས་ཆེན་པོ་གནང་ཡོད་རེད། ན་སྐུ་ངོ་མཆོག་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡིན་པའི་ཆ་ནས་འདིའི་ཐད་ལ་ག་རེ་གསུང་ཡ་ཡིན་ན། གཙོ་ཆེ་ཤོས་ཁོ་ཚོ་ག་རེ་གསུངས་སོང་ཟེར་ན། གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་2011ལ་ཨ་ནི་ཆབ་སྲིད་སྐུ་དབང་གནང་བའི་རྗེས་སུ་ཨ་ནི་ང་ཚོའི་ཅིག་བཀའ་ཤག་ཐོག་ནས་ཨ་ནི་ལས་ཀ་བྱས་འདྲ་ཡག་པོ་བྱེད་ཀྱི་འདུག་བཙན་བྱོལ་ནང་ལ་མང་གཙོ་ལམ་ལུགས་འཕེལ་རྒྱས་ཕྱིན་ཤག་ཟེར་ཡོང་དུས་སྒང་ལ། ད་གཙོ་ཆེ་ཤོས་ང་ཚོ་བཀའ་ཤག་ཡིན་པ་ཡིན་ནའི་ཡང་གོང་ས་མཆོག་བཀའ་དགོངས་གཞིར་བཟུང་ཏན་ཏན་རང་གང་ལ་གང་འཚམ་ཅིག་ལག་བསྟར་བྱེད་ཐུབ་ཀྱི་ཡོད་ས་རེད། འདི་ཡང་ཁོ་རང་ཚོ་ཨ་རི་གི་གྲོས་ཚོགས་ཀྱི་གནད་ཡོད་མི་སྣ་གཅིག་པོ་ཚད་ཀྱི་མ་རེད། བོད་དོན་སྒང་ལ་རྒྱབ་སྐྱོར་ཡུན་རིང་པོ་གནང་མཁན་ཅིག་ག་དུས་ཡིན་ནའི་བོད་དོན་སྒང་ལ་ཤ་ཚ་ཡོད་པའི་ཚོར་ནས་དོ་སྣང་གནང་མཁན་ཚད་ཀྱི་ད་བོད་མི་སྒྲིག་འཛུགས་དེ་ཡག་ཐག་ཆོད་འགྲོ་གི་འདུག་ཟེར་ཡོང་དུས་སྒང་ལ། ཨ་ལས་ད་དངོས་གནས་རང་ཞབས་ཕྱི་ཟེར་ནའི་རེད། མང་གཙོ་ལམ་ལུགས་ཡོད་བཞག་པ་འདི་གང་ལ་གང་འཚམ་ཅིག་ཡག་ཐག་ཆོད་འགྲོ་གི་ཡོད་ས་རེད། ནས་ད་ཡར་རྒྱས་མཐའ་མེད་ཡོང་དུས་སྒང་ལ་ཨ་ནི་མི་ཁོ་རང་ཚོ་གི་གནད་ཡོད་མི་སྣ་ཚོ་གི་ད་བསྔགས་བརྗོད་གནང་བ་ལ་ད་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་རེད། དེ་ཡིན་ན་ཡང་འདི་གཞི་བཞག་པའི་ཐོག་ནས་ད་ང་ཚོ་ཞེ་པོ་བྱེད་དགོས་བསམ་ཅིག་བསྡད་ཡ་ཡོད་མ་རེད་བ། འདི་ལས་ལྷག་གནང་ཡ་ག་རེ་ཡོད་རེད་ཅེས་བསམ་བློ་བཏང་བྱས་བཀའ་ཤག་ནང་ལ་བཀའ་བསྡུར་ཡོང་བྱས་ཚེ་རིག་པ་སྒྲིམ་བྱས་ང་ཚོ་གོང་ས་མཆོག་བཀའ་དགོངས་གཞིར་བཟུང་དངོས་གནས་རང་འདི་ལས་ལྷག་ཚགས་ཚུད་པོ་བཟོ་ཐུབ་ཡ་དེ་གལ་ཆེན་པོ་རེད་ཞེས་ཅིག་འགྲོ་བསྡད་ཡོད་ལགས་འོང་། ད་ད་ལྟ་སྐུ་ངོ་གིས་གསུངས་པ་ནང་བཞིན་རེད། བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ལས་དོན་གལ་ཆེ་ཤོས་དེ་ཨ་ནི་ཅིག་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་གནས་བབ་ཡོང་ཐབས་དེ་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་གཞི་བཞག་ཐོག་ནས་བོད་རྒྱ་གྲོས་མོལ་ཡོང་བ་བརྒྱུད་ནས། ད་ཡིན་ནའི་ད་མང་ཚོགས་ནང་ལོགས་ལ་ཡང་ཨ་ནི་ཁ་ཅིག་གིས་ད་བཀའ་ཤག་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་གཞི་བཞག་ཐོག་ཨ་ནི་བོད་རྒྱ་གྲོས་མོལ་ཡོང་ཡ་ལ་ཨ་ནི་ཅིག་ད་ཕྱག་ལས་དེ་ཙམ་གནང་གི་མེད་པའི་ཨ་ནི་ཅིག་རྣམ་པ་འདྲ་བོ་ཅིག་ཡང་ན་དེ་འདྲས་ཀྱི་ནི་ཁོང་ཚོའི་གཟིགས་སྟངས་ཅིག་ཡོད་ས་རེད། དེའི་ཐད་ལ་ནི་སྐུ་ངོ་ཅིག་གསལ་བཤད་གནང་ཡ་ཡོད་ན། ད་དེ་ཕྱོགས་ཞེན་ཐུག་ག་ཡོད་མ་རེད། གང་ཟེར་ན་བོད་རྒྱ་འབྲེལ་མོལ་ཟེར་ཡ་དེ་ལམ་སང་སྐུ་ཚབ་དང་སྔོན་མ་ཡིན་ན་ཨ་ནི་རྒྱ་ནག་སྐུ་ཚབ་ཐད་ཀར་བར་བཀའ་མོལ་གནང་ཡ་དངོས་སུ་མཐོང་ཡ་མེད་ཡོད་མདོག་ཁ་པོ་ལ་ཅིག་མེད་པའི་རྣམ་པ་བཟོ་འདྲ་ཅིག་མཐོང་གི་ཡོད་མདོག་ཁ་པོ་ཐུག་ག་ཡོད་མ་རེད། ཡིན་ནའི་དེ་སྔ་ཡི་ཞུ་མྱོང་ཡོད། 2010གི་སྤྱི་ཟླ་དང་པོའི་ནང་ལ་ཨ་ནི་ང་ཚོའི་དེ་དུས་སྒང་ལ་སྐུ་ཚབ་རྣམ་པ་གཉིས་རྒྱ་ནག་གི་སྐུ་ཚབ་དང་མཇལ་འཕྲད་གནང་བ་མཐའ་མ་རེད། དེ་ནས་ ཨ་ནི་ཁོ་རང་ཚོ་དགོངས་པ་ཞུ་ཡ་འདི་2012་ཀྱི་སྤྱི་ཟླ་6་པའི་ནང་ལ་རེད། དེ་ཡིན་དུས་ལོ་གཉིས་དང་ཕྱེད་ཀ་ནང་ལ་སྐུ་ཚབ་རྣམ་པ་གཉིས་རང་འཇགས་བཞུགས་པ་རེད། བཞུགས་པ་མ་ཚད་ང་དེ་2011་ཀྱི་སྤྱི་ཟླ་5་པ་ལ་དེ་སླེབས་པའི་སྐབས་ལ་ཡིན་ནའི་སྐུ་ཚབ་རྣམ་པ་གཉིས་མཇལ་སོང་། དེ་ནས་ཁོ་རང་ཚོ་ག་འདྲའི་བཀའ་འདྲི་གནང་གི་འདུག་ཟེར་ན། ད་དེ་སྔ་ང་ཚོ་རྒྱ་ནག་སྐུ་ཚབ་མཉམ་དུ་མཇལ་འཕྲད་གནང་གི་ཡོད་རེད། འདི་མུ་མཐུད་ནས་གནང་ན་ག་འདྲ་འདུག་དེ་མུ་མཐུད་གནང་རྐྱང་གནང་རོགས་གནང་། ཡིན་གཅིག་མིན་གཅིག་ངེས་པར་དུ་གནང་དགོས་རེད་ཅེས་ཞུས་པ་ཡིན། སྤྱི་ཟླ་8་པ་ལ་དམ་བཅའ་ཕུལ་ཚར་བའི་གཞུག་ལ་ཨ་ནི་ཁོ་རང་ཚོ་བཀའ་ཤག་སྔོན་མ་གནང་བ་ལྟར་ང་ཚོ་མུ་མཐུད་ནས་ཨ་ནི་འབྲེལ་བ་གནང་ཡག་གི་འབད་བརྩོན་བྱེད་ན་གང་ད་ག་རང་མུ་མཐུད་ནས་གནང་རོགས་གནང་། ག་རེ་གནང་དགོས་བྱུང་ནའི་གནང་རོགས་གནང་། འབྲེལ་བ་མུ་མཐུད་དགོས་ཀྱི་ཡོད་རེད་ཅེས་ཞུས་པ་ཡིན། འདི་ནས་ཨ་ནི་2012་ཀྱི་སྤྱི་ཟླ་6་པ་བར་ལ་ལོ་གཉིས་དང་ཕྱེད་ཀ་རིང་ལ་སྐུ་ཚབ་རྣམ་པ་གཉིས་གཅིག་པ་གཅིག་རྐྱང་རེད་བ། དེ་སྔ་ཁོ་རང་ཐེངས་དགུ་རྒྱ་ནག་སྐུ་ཚབ་མཇལ་འཕྲད་གནང་ཡོད་རེད། དེ་རྗེས་སུ་ལོ་གཉིས་དང་ཕྱེད་ཀ་ནང་མཇལ་འཕྲད་གནང་ཡག་གི་འབད་བརྩོན་སྔར་ལས་ལྷག་མེད་ནས་སྔར་ནང་བཞིན་འབད་བརྩོན་གནང་ཡོད་རེད་དེ། ད་ང་ཚོ་འབྲེལ་བ་མཐུད་ཐུབ་ཀྱི་མི་འདུག་དེ་སོང་ཙང་བོད་ནང་གི་གནས་སྟངས་ཡང་ཛ་དྲག་ཆགས་ཀྱི་འདུག་ཁོ་རྣམ་པ་གཉིས་དགོངས་པ་ཞུ་གི་ཡིན་བྱས་ཡོང་དུས་ཁ་ལ་ད་ཁོ་རང་གཉིས་སྔོན་མ་དེ་སྔ་འབྲེལ་བ་གནང་མཁན་གཉིས་ཀྱིས་ད་ལོ་གཉིས་དང་ཕྱེད་ཀ་རིང་གནང་ཐུབ་མ་སོང་། ད་དགོངས་པ་ཞུ་གི་ཡིན། བོད་ནང་གི་གནས་སྟངས་ཀྱི་ཛ་དྲག་ཆགས་སོང་ཟེར་ཡོང་དུས་ཁ་ལ་ད་ཅིག་གོ་འབྲེལ་བ་དེ་གནང་ཡག་དེ་མེད་པ་གསལ་པོ་ཞེ་དྲག་ཆགས་ཡོང་དུས་ཁ་ལ་དགོངས་པ་ཞུས་པ་རེད། ད་ག་ནང་བཞིན་བཀའ་ཤག་ནས་དགོངས་པ་གནང་བཞག་པ་ཅིག་རེད། དངོས་ཡོད་གནས་སྟངས་འདི་རེད། དེ་ཡོང་དུས་2012་ཀྱི་སྤྱི་ཟླ་6་པ་ནས་བྱས་བྱས་ད་ལྟ་བར་དུ་བསྐྱར་དུ་འབྲེལ་བ་གནང་ཡ་རང་བཞིན་གྱི་ཁག་པོ་ཡིན་པ་གསལ་པོ་ཞེ་དྲག་རེད། གང་ཟེར་ན་སྐུ་ཚབ་རྣམ་པ་གཉིས་དེ་སྔ་འབྲེལ་བ་གནང་བསྡད་མཁན་གཉིས་ཀྱིས་ད་གནང་ཐུབ་ཀྱི་མི་འདུག་ཅེས་དགོངས་པ་ཞུས་ཡོང་དུས་སྐབས་ལ་ད་ཡང་བསྐྱར་འབྲེལ་བ་གནང་ཡ་འདི་ཁག་པོ་ཡིན་པ་དེ་གསལ་པོ་ཞེ་དྲག་རེད། འདི་གནས་བསྡད་ཡོད་རེད། ཡིན་ནའི་ཡང་བརྒྱུད་ལམ་གཞན་ཁག་ནས་དེ་སྔ་ཡང་ཞུས་མྱོང་། གོང་ས་མཆོག་ལ་རྒྱ་རིགས་ནང་པ་ཡིན་མཁན། བརྩེ་བ་ཡོད་མཁན། ཚོང་པ་ཡིན་མཁན། འདི་འདྲས་ཀྱི་འབྲེལ་བ་ཡོང་བསྡད་ཀྱི་ཡོད་རེད། འབྲེལ་བ་བརྒྱུད་བྱས་ང་ཚོའི་ཐོག་ནས་སྐུ་ཚབ་རྣམ་པ་ཡང་བསྐྱར་དུ་ག་དུས་ཡིན་ནའི་ག་པར་ཕེབས་དགོས་བྱུང་བའི་ཕེབས་ཡག་གྲ་སྒྲིག་ཡིན། ད་སྐུ་ཚབ་བསྐོས་བྱས་ཐད་ཀར་འབྲེལ་བ་མེད་ཡོང་དུས་ཁོང་བརྒྱུད་ལམ་གཞན་ཁག་ནས་འབྲེལ་བ་བྱེད་ཡག་དེ་ང་ཚོས་བྱེད་བསྡད་ཀྱི་ཡོད་རེད། ད་བྱས་པ་དེ་ཉེ་ཆར་ད་གསར་འགྱུར་བརྒྱུད་ལམ་ཁག་ནས་ཐོན་སོང་བ། ཨ་ནི་གང་ཟག་སྐུ་ཞབས་ཏཱ་ཀོ་ཟེར་མཁན་གྱིས་ཨ་ནི་ཁོ་རང་མཇལ་འཕྲད་གནང་མྱོང་། རྒྱ་ནག་གཞུང་མཉམ་དུ་ཡིན་ནའི་ཡང་འབྲེལ་བ་གནང་ཡིན། ཁོ་རང་འབད་བརྩོན་བྱས་ཡིན་བྱས་བྱས་ད་དེ་ཁོ་འབྲེལ་བ་འདི་འདྲའི་ང་ཚོས་ཀྱི་གནང་གི་ཡོད་པ། གཞི་རྩའི་ང་ཚོ་འདི་འདྲའི་འདི་ཡོད་ཟེར་ནམ་ཡང་ཞུ་གི་ཡོད་མ་རེད། སུ་སུ་ཡིན་ག་འདྲས་ག་འདྲས་རྩ་ནས་ཞུ་གི་ཡོད་མ་རེད། ཡིན་ནའི་ཡང་ད་དོ་བདག་ཁོ་རང་རང་གིས་ཨ་ནི་ང་གོང་ས་མཆོག་མཇལ་འཕྲད་གནང་། རྒྱ་ནག་གཞུང་གི་གནད་ཡོད་མི་སྣ་ལ་མཇལ་འཕྲད་གནང་བྱས་ཨ་ནི་ཁོ་རང་བོད་དོན་དེ་སེལ་ཐབས་བྱེད་དགོས་འདུག་ཟེར་བྱས་བྱས། ཁོ་རང་གིས་ད་གསར་འགྱུར་བརྒྱུད་ལམ་ཁག་ནས་གསུངས་ཡོད་པ་དེ་གསལ་པོ་ཞེ་དྲག་རེད་འདུག་ཁོ་རང་དཔེ་མཚོན་རེད། དེ་ལས་ང་ཚོའི་ཐོག་ནས་གནང་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ཡིན་ནའི་ཡང་ད་ང་ཚོས་ཀྱི་ད་ཁོ་རང་དངོས་སུ་ཐོན་བྱས་གསུངས་ཡིན་ཙང་ད་ལས་དེ་འདྲའི་མཇལ་འཕྲད་བྱུང་ཡོད་རེད་བྱས་བྱས་ང་ཚོས་ཞུ་གི་ཡོད་རེད་མ་གཏོགས། དེ་མིན་པའི་གཞན་ཁག་སུ་སུ་མཇལ་འཕྲད་ཡོང་གི་ཡོད་པ་དེ་ང་ཚོས་ཞུ་གི་ཡོད་མ་རེད། གང་ཟེར་ན་ཁོ་རང་ཚོ་སྒེར་གྱི་གནས་བབ་ཐོག་ནས་ཨ་ནི་ཤ་ཚ་བརྩེ་བ་ཡོད་པའི་ཐོག་ནས་འབད་བརྩོན་གནང་གི་ཡོད་དུས་སྐབས་ལ་ང་ཚོ་དེ་འདྲའི་ཡོང་གི་ཡོད་རེད། དེ་སྔ་ཡང་ཡོད་རེད། མ་འོངས་པ་ལ་ཡོང་གི་རེད་ཞེས་བྱས་ཞུས་བསྡད་དེ་རེད། དེ་ཚོ་སྙིང་དོན་ཞུ་ཡ་ལ་བོད་རྒྱ་འབྲེལ་མོལ་ཐོག་ནས་ཡིན་པ་ཡིན་ནའི་ཡང་དེ་སྔ་ལས་ལྷག་མེད་ནའི་ཡང་དེ་སྔ་ནང་བཞིན་འབད་བརྩོན་གནང་བྱས་འགྲོ་དང་འགྲོ་མུས་རེད་ཞེས་ཞུ་ཡིན་ལགས། ད་ད་ལན་ལོ་གཅིག་གི་ལས་ཡུན་དེ་རྫོགས་རྗེས་ད་ད་དུང་ལོ་4་ལྷག་དེ་ཡོད་རེད། ད་ད་ལྟ་ཡོང་རྒྱུ་བསྡད་པའི་ལོ་4་དེའི་ནང་ལོགས་ལ་ལས་དོན་གལ་ཆེ་བ་དང་ལྷག་འཕྲོ་ག་རེ་ག་རེ་གནང་ཡ་དེ་ཡོད་ན། གཙོ་ཆེ་ཤོས་ད་བོད་ནང་གི་བོད་མི་ཚོ་མངོན་འདོད་སྒྲུབ་ཡ་དེ་རེད། བོད་ནང་བོད་མི་ཚོ་ག་རེ་གསུང་གི་ཡོད་རེད་ཟེར་ན། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་འདུག་བོད་མི་ལ་རང་དབང་བསྐྱར་གསོ་བྱེད་དགོས་ཀྱི་འདུག་ཟེར། ད་ཁོང་ཚོ་རྩ་ཆེ་བའི་མངོན་འདོད་དེ་རེད། རང་ལུས་མེར་སྲེག་བཏང་མཁན་147་བྱུང་ཡོད་རེད། ད་ལོ་རང་གསུམ་བྱུང་བ་རེད། ཉེ་ཆར་རང་གཅིག་བྱུང་བ་རེད། ཧ་ལས་པའི་བློ་འཚབ་ཆེན་པོའི་གནས་ཚུལ་རེད། ཕྱོགས་གཅིག་ནས་ཡིད་སྐྱོ་དགོས་པའི་གནས་ཚུལ་རེད། གང་ཟེར་ན་སོ་སོ་གི་ད་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་གིས་སོ་རྩ་ཆེ་བའི་སྲོག་དེ་བློས་བཏང་བྱས། བོད་རྩ་དོན་དང་བློས་བཏང་ཡོང་དུས་ཁང་བོད་ནང་གི་སྙིང་སྟོབས་དང་སེམས་ཤུགས་དང་ལྷག་བསམ་དེ་ཧ་ལས་པ་ཤུགས་ཆེན་པོ་ཡོད་པ་དེ་གསལ་པོ་ཞེ་དྲག་རེད། ད་ནང་བཞིན་ད་ལྟའི་བླ་རུང་སྒར་གཏོར་བཤིག་བཏང་བྱས་ད་གྲྭ་བཙུན་མང་པོ་ཅིག་མེད་པ་ཆགས་ཡོང་དུས་ཁང་བཙུན་མོ་གསུམ་གྱིས་ཡང་རང་སྲོག་བཅད་པ་རེད། དེ་ཡོང་དུས་ཁང་ལ་ཆོས་དད་རང་དབང་མེད་བྱས་ཨ་ནི་ཁོ་ཧ་ལམ་རིག་གནས་གསར་བརྗེ་བསྐྱར་གསོ་བྱེད་ཀྱི་ཡོད་པ་ནང་བཞིན་གྱི་ཁོར་ཡུག་ཅིག་བོད་ནང་ཆགས་ཡོང་དུས་སྐབས་ལ་ཛ་དྲག་གནས་སྟངས་ཆགས་ཡོད་པ། ཨ་ནི་ཡ་ཆེན་སྒར་ནས་ཨ་ནི་བཙུན་མ་རྒྱང་འབུད་བཏང་ཡ། དེ་དང་དེ་བཞིན་ཁོར་ཡུག་གཏོར་བཤིག་དང་ཆབ་སྲིད་ཐོག་ནས་དམ་དྲག་བྱས། བོད་ནང་གི་གནས་སྟངས་ཛ་དྲག་དེ་གོ་ཡོང་དུས་སྐབས་ལ་དཔེར་ན། ཨ་རི་གི་སྙན་གྲགས་ཆེ་བའི་རང་དབང་ཁང་པ་གི་ཡིན་པ་ཡིན་ན་ཡང་འཛམ་གླིང་ནང་ལ་རང་དབང་མེད་པའི་ས་ཆ་ད་མཐའ་མ་དེ་སི་རི་ཡ་རེད། དེ་ནས་ཨང་ཀི་གཉིས་པ་དེ་བོད་རེད་ཟེར་ཡོང་དུས་སྐབས་ད་སི་རི་ཡ་ཡོངས་གྲགས་རེད། བོད་ཨང་ཀི་གཉིས་པ་ཆགས་བསྡད་ཡོད་རེད། བྱང་ཀོ་རི་ཡ་ལྟ་བུ་ཆ་བཞག་པ་ཡིན་ན་བྱང་ཀོ་རི་ཡ་ལ་གསར་འགོད་པ་འགྲོ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་གསར་འགོད་པ་རྒྱ་ནག་ལ་ཡོད་མཁན་གསར་འགོད་པ་ཚོ་ག་རེ་ཟེར་གྱི་ཡོད་རེད་ཟེར་ན། བོད་ལ་གསར་འགོད་པ་འགྲོ་ཐུབ་ཡ་དང་བྱང་ཀོ་རི་ཡ་འགྲོ་ཐུབ་ཡ་བྱས་པ་ཡིན་ན་བོད་ལ་ཁག་ཁག་ཡོད་རེད་ཟེར་གྱི་ཡོད་རེད་བ། ད་འདི་འདྲའི་གནས་སྟངས་ཛ་དྲག་ཆགས་ཡོང་དུས་སྒང་ལ་ད་ང་ཚོས་ཀྱི་བོད་ནང་གི་གནས་སྟངས་འདི་གལ་ཆེ་ཤོས་བརྩིས་པའི་ཐོག་ནས་འདི་སེལ་ཐབས་བྱེད་ཡ་ང་ཚོས་འགན་ཆེ་ཤོས་བརྩིས་བསྡད་ཀྱི་ཡོད། ད་འདི་ལ་ནི་ང་ཚོས་ད་རྒྱལ་སྤྱིའི་ཐོག་ནས་གོ་རྟོགས་སྤེལ་ཡ་རེད། རྒྱབ་སྐྱོར་འཚོལ་ཡ་རེད། རྒྱ་གར་ནང་ལ་ཡིན་པ་ཡིན་ནའི་གོ་རྟོགས་སྤེལ་ཡ་རེད། རྒྱབ་སྐྱོར་འཚོལ་ཡ་རེད། འདི་ང་ཚོས་ཀྱི་སྔར་ལས་ལྷག་མེད་ནས་སྔར་ནང་བཞིན་ཨ་ནི་འདི་ལ་ང་ཚོ་ལས་འགུལ་ཤུགས་ཆེ་རུ་སྤེལ་ཡ་ཆེད་དུ་2017འདི་ལས་འགུལ་ལོ་ཡིན། 2018འདི་ད་ཐུགས་རྗེ་ལེགས་འབུལ་ལོ་ཡིན་ཟེར་དུས་ཐུགས་རྗེ་ལེགས་འབུལ་དེ་ལ་ལས་འགུལ་སྤེལ་དགོས་ཀྱི་ཡོད་རེད་པ། དེ་ཅིག་ང་ཚོ་བང་སྒྲིག་བྱས་འགྲོ་དང་འགྲོ་བཞིན་པ་ཡིན། འདི་ནས་ད་ང་ཚོ་གཞིས་ཆགས་སྲ་བརྟན་ཡོང་ཡ་རེད། བུ་གཡར་ད་ནི་ང་ཚོ་ཚོང་པ་ཁག་ལ་ས་ཡ་བརྒྱ་གི་བུ་གཡར་ལས་གཞི་རེད། འདི་ནས་ད་གཞིས་ཆགས་ཁག་ཚང་མ་ཁྲིམས་མཐུན་དེབ་སྐྱེལ་བྱེད་དགོས་ཀྱི་འདུག་ཟེར་ཡ་རེད། ཨ་ནི་ཤེས་ཡོན་ཡར་རྒྱས་བཏང་ཡ་རེད། ད་འདི་གའི་སྒང་ལས་བྱ་མང་པོ་ཅིག་ཡོད་རེད། འདི་གའི་ང་ཚོས་གནང་བྱས་འགྲོ་བསྡད་ཀྱི་ཡོད། འདི་ནས་གཙོ་ཆེ་ཤོས་ད་ལན་སྔོན་རྩིས་སྐབས་ལ་ང་ཚོ་བཀའ་ཤག་ནང་ལ་ཡིན་པ་ཡིན་ན་ཡང་ད་ལན་ང་རང་སྒེར་ཐོག་ནས་ཡིན་པ་ཡིན་ན་བཀའ་ཤག་ཐོག་ནས་ཡིན་པ་ཡིན་ན་སྔོན་རྩིས་ཀྱི་ད་ལན་འཆར་གཞི་ཅིག་ཡོད་རེད་པ། ད་ང་ཚོ་འདི་སེམས་ཐག་ཉེ་ཤོས་ཅིག་ཡིན་བསམ་གྱི་འདུག་ང་ཚོ་གོང་ས་མཆོག་ག་དུས་ནས་ག་རེ་གསུང་གི་ཡོད་རེད་ཟེར་ན། ལོ་རྒན་པ་ཚོ་ལ་གཟིགས་རྟོག་གནང་དགོས་རེད། ད་ནང་བཞིན་སྐྱོ་བོ་ཉམ་ཐག་ལ་གཟིགས་རྟོག་གནང་དགོས་རེད། ནད་པ་ལ་གཟིགས་རྟོག་གནང་དགོས་རེད། མ་འོངས་སོན་རྩ་གཟིགས་རྟོག་གནང་དགོས་རེད། བྱས་བྱས་ཏེ་བཀའ་གནང་གི་ཡོད་དུས་སྒང་ལ་ད་ལན་ད་ཨེ་ཛི་HIV་ན་མཁན་ཚོ་ལ་ཡིན་པ་ཡིན་ན་ཡང་ཟླ་བ་རེ་ལ་ང་ཚོས་གུན་གསབ་སོར་སྟོང་ཕྲག་རེ་རེ་བྱས་ཁོང་ཚོ་ཚོང་དང་དེ་འདྲ་རྒྱག་ཡས་ཀྱི་ལས་འཆར་དེ་འདྲ་འགའ་ཤས་ཤིག་འདུག་དེ་གའི་ལ་ཡི་རོགས་དངུལ་གནང་ཡ་བྱས། དེ་ནས་ལོ་རྒན་པ་ཚོ་ལ་ཡིན་པ་ཡིན་ན་ཡང་ལོ་65ནས་85 ད་90ཁོང་ག་ཚོད་ཡིན་པ་ཡིན་ན་ཡང་ང་ཚོ་སྔོན་མ་ཡིན་ན་ནང་མི་ཡོད་མཁན་ལ་སྒོར་མོ་སྔོན་མ་བཀའ་ཤག་ཡིན་པ་ཡིན་ན་900 ནང་མི་མེད་མཁན་ལ་700རེད་ཤག་དེ་སྤར་བྱས་ནང་མི་ཡོད་མཁན་ལ་1000 ནང་མི་མེད་མཁན་ལ་1500བཟོས་རེད། ད་ང་ཚོ་ད་ལན་ལོ་65 ཨ་ནི་ནང་མི་མེད་མཁན་ཡིན་པ་ཡིན་ན་2000། ཨ་ནི་70ཟིན་པ་ཡིན་ན་2500 75ཡིན་པ་ཡིན་ན་ཨ་ནི་3000 3500 4000 4500 བྱས་བྱས་འདུག་ལོ་ལྔ་ལྔ་སྤར་དགོས་དོན་དེ་ཁོ་རང་ཚོ་གསོག་བཞག་པའི་དངུལ་དེ་རྫོགས་ཡོང་དུས་སྒང་ལ་གཞུང་ནས་དངུལ་མང་རུ་བཏང་ཡ། ཨ་ནི་འདི་ནས་ད་ཤེས་ཡོན་ཐོག་ནས་ཡིན་པ་ཡིན་སློབ་ཡོན་མང་རུ་བཏང་ཡ། ད་ལན་ཁོང་ཚོ་ད་འབུམ་600གནང་གི་ཡོད་རེད། སྔོན་མ་འབུམ་200གཡས་གཡོན་ཅིག་རེད། ལོ་ལྔ་སོང་བའི་ནང་འབུམ་600གནང་ཡ། དེ་ཡིན་དུས་སྒང་ལ་ནི་ང་ཚོས་ཀྱི་ད་ལོ་རྒན་པ་ཡིན་ནའི་རེད། ནད་པ་ཡིན་ནའི་རེད། ཉམ་ཐག་ཡིན་པ་ཡིན་ནའི་རེད། མ་འོངས་སོན་རྩ་ཡིན་པ་ཡིན་ནའི་རེད། ད་འདི་གའི་སྒང་ལ་གཟིགས་རྟོག་གནང་ཡ་ད་ལན་འདི་ན་ཆ་ཚང་ཡོད་པ་བྱས། ཨ་ནི་ནས་ད་གོང་ས་མཆོག་གིས་འཕྲོད་བསྟེན་དང་སྔོན་འགོག་ཐོག་ནས་བཀའ་མང་པོ་གནང་གི་ཡོད་དུས་སྐབས་ལ་ད་གཞིས་ཆགས་ཁག་ཚང་མ་ནང་ལ་རྩེད་ཐང་སིལ་བུ་སྤོ་ལོ་ཡིན་ནའི་རེད། རྐང་རྩེད་སྤོ་ལོ་ཡིན་པ་ཡིན་ནའི་རེད། རྩེད་ཐང་རྒྱག་དགོས་འདུག་དེ་བྱས་པ་ན་འཕྲོད་བསྟེན་ལ་ཕན་པ། གཞོན་སྐྱེས་འདུ་འཛོམས་བྱེད་ཡ་ལ་ཕན་པ། ད་ག་ནང་བཞིན་ཐ་མག་ཉལ་ཐ་དང་འདི་དུས་ཚོད་འཕྲོ་བརླག་མ་འགྲོ་ཡ་ལ་ཕན་པ་ཡོང་གི་འདུག་བྱས་བྱས་ཚང་མ་ལ་ད་རིམ་པས་ང་ཚོས་དཔེ་མཛོད་ཁང་བརྒྱབ་ཡ། དེ་དང་དེ་བཞིན་ང་ཚོས་ད་ལན་ཅིག་དངུལ་རྩིས་ཀྱི་ཅིག་ཡོད་རེད། འཆར་གཞི་དེ་ཡིན་པ་ཡིན་ནའི་ཡང་ཅིག་ད་ཁོ་ཆ་ཚང་འགྲུབ་སོང་ཟེར་ན་འགྲིག་མ་རེད། དེ་ནས་སེམས་ནང་དང་པོ་འཆར་གཞི་ད་ལོ་ལྔ་སྔོན་ལ་ད་ང་འདིར་སླེབས་ཡོང་དུས་སེམས་ནང་ཅིག་ཡོད་པ་ནང་བཞིན་ད་ལན་བཀའ་ཤག་བཀའ་བློན་རྣམ་པ་ཚོ་གི་ཡིན་པ་ཡིན་ན་ཕྱར་གྲུ་མཉམ་འདེགས་གནང་བྱས་ཅིག་མི་མང་གི་ཁ་སོ་བོ་རེད། བདེ་སྡུག་གཟིགས་ཐུབ་ཡ། ད་ནང་བཞིན་གོང་ས་མཆོག་བཀའ་དགོངས་གཞིར་བཟུང་ལག་བསྟར་བྱེད་ཐུབ་ཡ་གི་ལམ་ལ་གང་ལ་གང་འཚམ་སླེབས་ཡོད་བསམ་བསམ་བཟོ་འདྲ་ཆགས་བསྡད་ལགས། ད་ད་རིང་གི་ཉིན་མོ་འདི་དང་འབྲེལ་ནས་ཨ་ནི་སྐུ་ངོ་ངོས་ནས་མང་ཚོགས་ལ་ག་རེ་གསུང་ཡ་དེ་འདྲ་ཡིན་ན། ད་བོད་ཕྱི་ནང་གཉིས་ཀ་གི་མང་ཚོགས་ཚང་མ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། གཙོ་ཆེ་ཤོས་ད་བོད་ནང་ནས་འོས་འཕེན་ཡ་ད་ཡོད་མ་རེད། དེ་ནས་ཁོ་རང་ཚོ་གི་ཅིག་རྒྱབ་སྐྱོར་རྣམ་པ་ཐོག་བརྗོད་ར་བ་འདི་ཧ་ལས་པའི་ཤུགས་ཆེན་པོ་ཞེ་དྲག་འདུག་ང་དེ་ལས་ཁུངས་ད་ག་རང་ལ་ནི་བོད་ནས་ཕེབས་མཁན་དེ་འདྲས་དུང་དགོང་ཅིག་སྐབས་ལ་ཡིན་ནའི་རེད། ག་དུས་ནས་མཇལ་བསྡད་དུས་སྒང་ལ་ཁོ་རང་ཅིག་ཚོར་བ་ཤུགས་ཆེན་པོ་ཞེ་པོ་ཡོད་བྱས། མིག་ཆུ་བཏང་བྱས་ཨ་ནི་བོད་ནང་གི་གནས་སྟངས་དང་ཨ་ནི་བོད་ལ་གང་མགྱོགས་ཡོང་རོགས་བྱེད་ཟེར་ཡོང་དུས་སྒང་ལ་རང་བཞིན་གྱིས་ཅིག་ང་རང་འགན་ཆེ་ཤོས་དེ་ག་རེ་ཡིན་པ་ཅིག་བསྐྱར་དུ་ཡང་ནས་ཡང་ནས་རྩ་ཁོ་དྲན་གསོ་འདྲ་ཆགས་མ་ཚད་དམ་བཅའ་དང་མ་སོ་ནས་ཨོ་ཁ་ལོ་རེད་སེ་རུ་དང་ཨ་ནི་ཤུགས་ཆེ་རུ་འགྲོ་གི་འདུག་བ། ཕྱི་ནས་ཡིན་པ་ཡིན་ནའི་ག་བ་ཡིན་ནའི་ཧ་ལས་པའི་རྒྱབ་སྐྱོར་གནང་བསྡད་ཀྱི་འདུག་ཉེ་ཆར་ང་ནིའུ་ཛི་ལན་འགྲོ་དུས་སྒང་ལ་ཡིན་ནའི་ཡང་ཨ་ནི་ནིའུ་ཛི་ལན་ཡོངས་ལ་ཁོང་ཚོ་མི་མང་50ཡོད་རེད། སྤུ་གུ་20ཡོད་རེད། 70ཡོད་རེད་ཟེར་གྱི་འདུག་ད་ང་ཨོག་ལན་ལ་དང་པོ་འབྱོར་རེད། འབྱོར་དུས་སྒང་ལ་གནམ་གྲུ་ཐང་ལ་མི་30སོ་གྲངས་འདི་མང་ཐག་ཆོད་འཛོམས་ཤག་དགོང་དག་ཕ་གིའི་ཞལ་ལག་བཏང་ས་དང་ང་ཚོ་འཛོམས་བྱས་སྐད་ཆ་བཤད་རོགས་གྱིས་ཟེར་གྱི་འདུག་དེ་དུས་སྒང་ལ་ཕལ་ཆེར་མི་མང་50 60གཡས་གཡོན་ཅིག་སླེབས་བསྡད་ཤག་འདི་ལ་ལྟོས་ང་ཧ་ལམ་གཅིག་ཡོད་རེད། བརྒྱ་ཆ་90མན་ད་ཡིན་ཡང་ཁོ་ས་ཐག་རིང་པོ་རེད་འདུག་ད་ གནམ་གྲུ་ཆུ་ཚོད་1་ཞོན་སླེབས་ཀྱི་འདུག 2་ཞོན་སླེབས་ཡིན་ཟེར་གྱི་འདུག་འགའ་ཤས་མོ་ཊ་བཏང་སླེབས་ཡིན་ཟེར་གྱི་འདུག་འགའ་ཤས་གཞུང་གི་མོ་ཊ་སླེབས་ཡིན་ཟེར་གྱི་འདུག་ཡིན་ནའི་ད་འདིའི་དགོང་དག་ཉིན་མོ་ང་ཚོ་ཚང་མ་འཛོམས་བྱས། འཛོམས་བྱས་ཨ་ནི་སྐད་ཆ་བཤད། ཨ་ནི་མོག་མོག་འདྲ་ཁ་ལག་རེ་ཟས་ཡོང་དུས་སྒང་ལ་ཨ་ཙི། མི་མང་ནས་དངོས་གནས་རང་ནི་ང་ཚོ་བཀའ་ཤག་ལ་གཟིགས་སྟངས་དང་རྒྱབ་སྐྱོར་གནང་སྟངས་འདི་གས་དངོས་གནས་རང་ང་ངོ་མ་དང་ངོ་མ་རང་ཞུས་བསྡད་ཀྱི་ཡོད། ད་འདི་འདི་ཡག་པོ་འདུག་ཨ་བསམ་སོང་བཟོ་འདྲ་ཞིག་གང་ཟེར་ད་2010 11་སྔོན་ལ་བཀའ་མོལ་ག་འགྲོ་གི་ཡོད་རེད་ཟེར་ན། ཕྱི་རྒྱལ་ཁག་ལ་ནི་རྡ་རམ་ས་ལ་མཛད་གཙོ་རྣམ་པ་སུ་ཕེབས་པ་ཡིན་ནའི་ཡང་ཨ་ནི་མི་རྒན་པ་འགའ་ཤས་ཤིག་ཨ་ནི་ཚོགས་འདུ་ལ་ཕེབས་ཀྱི་རེད་མ་གཏོགས། ཨ་ནི་གཞོན་སྐྱེས་དང་ཨ་ནི་ཅིག་ཡོད་མི་རབས་གསར་པ་ཚོ་ཞེ་དྲག་ཡོང་གི་མ་རེད་ཟེར་བྱས་བྱས་ཚོགས་ཁང་ཡིན་ནའི་སྟོང་པ་ཡོད་རེད་ཟེར་བསྡད་ཀྱི་ཡོད་རེད་པ། ད་འདི་ང་ད་ག་པར་གཞིས་ཆགས་ཁག་རེད། ཕྱི་རྒྱལ་ག་པར་ཕྱིན་པ་ཡིན་ནའི་ད་ནི་ནིའུ་ཛི་ལན་དཔེ་བཞག་པ་ནང་བཞིན་རེད། ག་པར་ཡིན་ནའི་ཅིག་ཚང་འཛོམས་བྱེད་ཡ་འདི་འདི་དཔེ་གང་ས་ཡག་པོ་རེད་མཐོང་སོང་། ད་འདི་ག་ཟེར་དགོས་རེད། ངས་དཀའ་ལས་རྒྱག་བཞག་པའི་རྩ་ནས་ཞུ་དགོས་མ་རེད། ད་ཚོ་ག་དུས་ནས་གོང་ས་མཆོག་བཀའ་སློབ་ལམ་སྟོན་གནང་གི་ཡོད་རེད། བཀའ་སློབ་ལམ་སྟོན་གནང་བ་ནང་བཞིན་བཀའ་ཤག་སྐབས་14་པ་རེད། ད་ལྟ་སྐབས་15་པ་རེད། འབད་བརྩོན་གནང་ཡོང་དུས་སྒང་ལ་ཉེ་ཆར་བཀའ་བློན་རྣམ་པ་ཚང་མ་ཕྱོགས་སྐྱོད་ལ་ཕེབས་པའི་སྐབས་ལ་ཡིན་ནའི་ཡང་མི་མང་འདུ་འཛོམས་དེ་དཔེ་ཡག་པོ་འདུག་ཟེར་གྱི་འདུག་འདི་ཡོང་དུས་སྒང་ལ། དཔེར་ན་2001་ལོ་ལ་སྲིད་སྐྱོང་འོས་བསྡུ་ནང་ཆ་ཤས་ལེན་མཁན་མི་འབོར་335་བྱུང་འདུག་བ། དེ་ནས་2006་ལོ་ལ་332་བྱས་བྱས་མར་དེ་ཆག་ཤག་དེ་ནས་2011་ལོ་ལ་449་བྱས་བྱས་ཡར་འཕར་རེད། 2016་གི་འོས་བསྡུ་ལ་057་བྱས་བྱས་འཕར་རེད། 2006་དང་16་བརྩིས་པ་ཡིན་ན་ཧ་ལམ་ལྡབ་ལོག་མན་ཙམ་འཕར་ཡོང་དུས་སྒང་ལ་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། རྒན་གཞོན་ཕོ་མོ་ཚང་མ་ནང་ལ་ད་ཆབ་སྲིད་འགན་འཁྱེར་གྱི་ཡོད་པ། ཆ་ཤས་ལེན་གྱི་ཡོད་པ། ད་ཆ་ཤས་ལེན་པ་ཙམ་མ་རེད། དཔྱ་ཁྲལ་ལག་དེབ་ཡིན་ནའི་ཡང་མང་ང་གནང་བྱས་ཨ་ནི་འོས་བསྡུ་ནང་ཆ་ཤས་ལེན་གྱི་ཡོད་པ། འོས་བསྡུ་ནང་ཆ་ཤས་ལེན་ཡོང་དུས་ཆབ་སྲིད་ལ་དོ་སྣང་བྱེད་ཀྱི་ཡོད་པ། འགན་འཁུར་གནང་གི་ཡོད་པ། འདི་གསལ་པོ་ཞེ་དྲག་རེད་ཤག་འདི་གནང་བ་དེ་ལ་དངོས་གནས་རང་ང་ཚོ་ངའི་བཀའ་ཤག་ནང་ལ་བཀའ་བློན་ཕྱག་རོགས་གནང་བ་ཚང་མའི་ཚབ་བྱས་བྱས་སྙིང་ཐག་པ་ནས་མི་མང་ཚང་མ་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་གནང་རོགས་གནང་། གང་ཟེར་ན་མཐའ་མ་དེ་ལ་གོང་ས་མཆོག་བཀའ་དགོངས་གཞིར་བཟུང་ཆབ་སྲིད་དང་རྩ་དོན་གྱི་འགན་འདི་བོད་ཕྱི་ནང་གཉིས་ཀ་གི་མི་མང་གིས་འགན་འཁྱེར་དགོས་ཀྱི་ཡོད་རེད། དེ་ནི་ཕྱི་ལ་ཡོད་མཁན་བོད་མི་ཚོ་གིས་བོད་ནང་གི་བོད་མི་ཚོ་གི་མགྲིན་ཚབ་པ་གནང་དགོས་ཀྱི་ཡོད་རེད། གནང་ཡོང་དུས་སྒང་ལ་དེ་ལ་ཕྱར་གྲུ་མཉམ་འདེགས་རྣམས་ཆ་ཤས་ལེན་ཡ་དེ་དཔེ་གལ་ཆེན་པོ་རེད། ད་ལྟ་བར་དུ་ཞེ་དྲག་ཡག་པོ་གནང་གི་འདུག་མང་རུ་འགྲོ་གི་འདུག་དེ་མུ་མཐུད་ནས་གནས་དགོས་ཡ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ང་ཚོ་ནང་ཁུལ་ལ་ཆོལ་ཁ་དབྱེ་མེད་ཐོག་ནས། ཆོལ་ཁ་གི་འཐེན་འཁྱེར་རྩ་ནས་མེད་པ། ཆོལ་ཁ་གི་ཕྱོགས་ཞེན་རྩ་ནས་མེད་པ་བྱས། ང་དབུས་གཙང་ཡིན། ང་ཁམས་པ་ཡིན། ང་ཨ་མདོ་ཡིན། རྩ་ནས་མེད་པ་བྱས། ང་བོད་པ་ཡིན། བོད་རྩ་དོན་དོན་དག་ལས་ཀ་བྱེད་ཀྱི་ཡིན། བོད་མི་སྒྲིག་འཛུགས་ལ་ཞབས་ཕྱི་ཞུ་གི་ཡིན། ཨ་ནི་འདི་ང་ཚོ་དམ་བཅའ་དུ་མ་བཟུང་ནས་ཟིན་ནས་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཡིན་དུས་གང་དོལ་རྒྱལ་རྗེས་འབྲང་པ་འགའ་ཤས་ཉུང་ཤས་ཤིག་གིས་ཆབ་སྲིད་ཀྱི་རགས་པ་འཁྲབ་བྱས་གོང་ས་མཆོག་མཚན་སྨད་ཞུ་ཡ་འབད་བརྩོན་བྱེད་འདུག་འདི་ནམ་ཡང་བྱེད་ཐུབ་ཀྱི་མ་རེད་བསམ་གྱི་འདུག་རྒྱ་ནག་གཞུང་གིས་བེད་སྤྱོད་བཏང་བྱས་ཡོང་བསྡད་ཀྱི་ཡོད་དཀྲོག་གཏམ་སྤེལ་ཡ། འདི་ངས་ནམ་ཡང་ལམ་ལྷོང་འགྲོ་གི་མ་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་ཡང་ཆོལ་ཁ་གི་ཕྱོགས་ཞེན་དང་འདི་ཁ་ལ་འཁྱེར་བྱས། སྤྱི་ཚོགས་ནང་ལ་འཛུལ་ཡོང་དུས་སྒང་ལ་ང་འདུག་སེ་བལྟས་ཡོང་དུས་སྒང་ལ་ཆོལ་ཁ་གི་ཞེན་ཁོག་འདི་ཐ་མག་ཉལ་ཐ་ནང་བཞིན་རེད་བསམ་གྱི་འདུག་ཐབས་སུ་བཏུང་ཡོང་དུས་སྒང་ལ་ཟ་གི་ཡོད་ནའི་བཏུང་གི་ཡོང་དུས་སྒང་ལ་སྤྲོ་སྣང་དང་སྐྱིད་སྣང་ཅིག་ཤར་གྱི་རེད། ཡིན་ནའི་ག་ཚོད་མང་རུ་མང་རུ་བཏུང་བ་ཡིན་ནའི་ག་ཚོད་ག་ཚོད་སྤྲོ་སྣང་སྐྱིད་སྣང་ཤར་གྱི་ཡོད་པའི་གི་ཚོར་བ་དེ་ཡོད་རེད་དེ། དོན་དག་ཐོག་ནས་སོ་སོ་ལ་ཡང་གནོད་ཀྱི་རེད། ནང་མི་ལ་ཡང་གནོད་ཀྱི་རེད། སྤྱི་ཚོགས་ལ་ཡང་གནོད་ཀྱི་རེད། དེ་སོང་ཙང་ཆོལ་ཁ་གི་ཞེན་ཁོག་ཟེར་མཁན་དེ་ཐ་མག་ཉལ་ཐ་བཏུང་བ་དང་གཅིག་པ་རེད། དུག་ནང་བཞིན་རེད། ད་དུག་མངར་མོ་ཡོད་རེད་ཟེར་གྱི་འདུག་བ། དེ་དུས་ད་ང་ཟ་མྱོང་ཡོད་མ་རེད་བ། ཟ་ཡོད་པ་ད་ང་ཚོ་དེ་བསྡད་མཁན་མ་རེད། དུག་ནང་བཞིན་རེད། མངར་མོ་ཡོད་རེད་དེ། ཟ་དུས་སྒང་ལ་མངར་མོ་འདྲ་བོ་ཅིག་ཡོད་རེད་དེ། དུག་ནི་སོ་སོ་ཤི་ཡ་རེད། གཞན་རང་གནོད་ཡ་རེད། དེ་ནི་གོང་ས་མཆོག་ནས་59་ནས་ད་ལྟ་བར་དུ་ཆོལ་ཁ་དབྱེ་མེད་ཆོས་ལུགས་རིས་མེད་རྡོག་རྩ་གཅིག་སྒྲིལ་བྱ་དགོས་རེད་ཟེར་ཏེ། དུས་རྟག་ཏུ་ཡིད་ལ་བཅངས་པའི་ཐོག་ནས་ཁ་ཡོད་ལག་ཡོད་ཕྱི་གསལ་ནང་གསལ་ཐོག་ནས་གནང་དགོས་ཡ་དཔེ་གལ་ཆེན་པོ་རེད། གཞན་ཡང་ཉེ་ཆར་ཡང་ཅིག་འདི་གི་འདི་རྙོག་དྲ་དང་རོ་ལངས་དང་མ་བཟོ་ནས་ལངས་དགོས་པའི་ཉེན་ཁ་ཞིག་མཐོང་བསྡད་ཀྱི་འདུག་འདི་བྱུང་བ་ཡིན་པ་ན་ཧ་ལས་པའི་ཐབས་སྐྱོ་བོ་ཅིག་རེད། ཡིན་ནའི་ཡང་སྤྱི་ཡོངས་ནས་བལྟས་པ་ཡིན་པ་ཡིན་ན་ཆོལ་ཁ་དབྱེ་མེད། རྡོག་རྩ་གཅིག་སྒྲིལ། གོང་ས་མཆོག་བཀའ་དགོངས་བོད་མི་སྒྲིག་འཛུགས་རྒྱབ་སྐྱོར་བྱེད་དགོས་རེད་ཟེར་མཁན་འདི་མང་ང་འདུག་འདི་མང་ང་ནས་གོང་འཕེལ་བཏང་བྱས་མང་ཤོས་ཆགས་དགོས་ཡ་འདི་དཔེ་གལ་ཆེན་པོ་རེད་བསམ་འདུག་ལགས་འོང་། ཐུགས་རྗེ་གནང་། ད་སྐུ་ངོ་མཛད་བྲེལ་ཆེན་པོ་ཡོད་བཞིན་པའི་སྒང་ལ་ཡང་ང་ཚོ་དེ་བཅར་འདྲི་གི་གོ་སྐབས་འདི་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་དང་། མ་འོངས་ཀྱི་ལས་ཡུན་རིང་ལ་ནི་ལས་དོན་ཡོངས་རྫོགས་ནི་བྱ་བ་ལམ་ལྷོང་ལྡན་པ་ཡོང་བ་རེ་སྨོན་ཞུ་གི་ཡོད། སྐུ་ངོ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ལགས་འོང་། ད་རིང་དེ་ད་བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡིན་ནའི་ཡང་ད་མང་རུ་ཞེ་དྲག་འགྲོ་གི་ཡོད་རེད། དང་པོ་2011་ལོ་ལ་རེད། ང་ཚོའི་tibet.net་ དྲ་རྒྱ་འདི་ཡིན་པ་ཡིན་ནའི་ཡང་ད་གསར་པ་བཟོས་བྱས་ཡར་རྒྱས་ཞེ་དྲག་བཏང་རེད། འདི་དུས་ང་ལ་འདི་དུས་ང་གཟིགས་མཁན་མི་བརྒྱ་ཕྲག་འགའ་ཤས་ཅིག་སྟོང་ཕྲག་འགའ་ཤས་ཅིག་ཡོད་ལ་མེད་ལ་ཅིག་བཀའ་མོལ་འདི་འདྲ་འགྲོ་བསྡད་ཀྱི་ཡོད་རེད། ད་དྲ་རྒྱ་གཟིགས་མཁན་མང་རུ་ཕྱིན། ད་བོད་ཀྱི་བརྙན་འཕྲིན་ཡིན་ནའི་ཡང་ད་ཉེ་བའི་ཆར་ལ་གཟིགས་མཁན་མང་པོ་ཞེ་དྲག་ཆགས་ཏེ་གསར་འགྱུར་མར་གསུང་གནང་མཁན་ཚོ་ཡིན་པ་ཡིན་ནའི་ཡང་ནང་མི་ཚོ་ཡིན་པ་ཡིན་ནའི་ཡང་ག་ཟེར་དགོས་རེད། ད་མཇུག་མ་བོད་མི་སྒྲིག་འཛུགས་ཞབས་ཕྱི་ཞུས་བྱས་ཁྱེད་རང་ཚོ་དེ་འདྲའི་ནང་བཞིན་བྱེད་དགོས་རེད་ད་ཅེས་མིག་དཔེ་ལྟ་ས་འདི་འདྲ་ཆགས་བསྡད་ཡོད་རེད། ད་འདིའི་རྒྱབ་ལ་ནི་དེ་པར་ཆས་འདི་གང་ཕྱག་ལས་གནང་མཁན་རེད། ད་ག་ནང་བཞིན་ཨེ་ཌིཊ་བྱས་བྱས་ཡར་རྒྱས་བཏང་མཁན་ང་ཚོ་ལས་བྱེད་ཉུང་ཤས་ཅིག་ལས་ཡོད་མ་རེད་བ། དངོས་གནས་རང་ཨ་ནི་བོད་ཀྱི་བརྙན་འཕྲིན་ཡིན་ནའི་ཡང་ཐབ་ཆུང་ཆུང་ཞིག་ནས་མི་ཚ་ཐག་ཆོད་པར་ནས་འགྲོ་གི་ཡོད་རེད། ཨ་ནི་བརྙན་འཕྲིན་གཟིགས་མཁན་ཚང་མ་ལ་ཡིན་པས་ནི་ང་དྲིལ་བསྒྲགས་བཀའ་བློན་ཡིན་པའི་ཆ་ནས་མུ་མཐུད་ནས་གཟིགས་རོགས་གནང་། གང་མང་མང་གཟིགས་རོགས་གནང་། ཨ་ནི་ཨིན་ཇི་ཐོག་ནས་གཟིགས་མཁན་ད་ཁྲི་1་ལྷག་ཙམ་བརྒལ་འགྲོ་གི་འདུག་བདུན་ཕྲག་རེ་རེ་ལ། ཨ་ནི་རྒྱ་སྐད་ཐོག་ནས་ཡིན་པ་ཡིན་ནའི་ཁྲི་1་ལྷག་ཙམ་བརྒལ་འགྲོ་གི་འདུག་ད་བོད་སྐད་ཐོག་ནས་ཡིན་ནའི་མང་རུ་འགྲོ་གི་འདུག་འདི་ཡང་གཙོ་ཆེ་ཤོས་ལས་བྱེད་ཚོ་གི་དཀའ་ལས་བརྒྱབ་བྱས་གྲུབ་འབྲས་བསྟན་བྱུང་བཞག་པ་ཞིག་རེད། དང་པོ་འགོ་བཙུགས་དུས་སྒང་ལ་ད་ངས་འདི་འདྲ་བྱས་ན་ཡག་པོ་ཡོད་ཟེར་དུས་སྒང་དེ་ཐེ་ཚོམ་བྱེད་མཁན་འགའ་ཤས་ཡོད་རེད། ད་འདི་ག་འདྲས་ཡིན་ན་ཞེས་བྱས། ད་འགོ་གཅིག་བཙུགས་ཚར་བའི་ཞོར་ལ་ཡར་རྒྱས་དེ་ཧ་ལས་པའི་ཆེན་པོ་འགྲོ་ཡོང་དུས་སྐབས་ལ་འདི་ཡང་ལས་བྱེད་ཚོ་གི་འགན་འཁུར་བྱས་ནས་ཡར་རྒྱས་འགྲོ་གི་ཡོད་པ་དེ་ང་ཡང་དགའ་པོ་ཞེ་དྲག་བྱུང་སོང་། དེ་སོང་ཙང་ད་ལྟའི་ཆ་ལ་ང་དྲིལ་བསྒྲགས་ཀྱི་འགན་ཡོད་ཙང་། ཨ་ནི་སྤྱི་ཡོངས་ང་དང་ལྷན་ཁང་ཚང་མ་གི་ལས་བྱེད་རེད། ད་ཧུར་ཐག་པ་ཐག་གནང་དགོས་པ་རེད། ཨ་ནི་དེ་ང་ཚོའི་བརྙན་འཕྲིན་དང་དྲ་རྒྱ་བརྒྱུད་ནས་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་ལགས། གཟའ་འཁོར་འདིའི་ནང་དཔལ་ལྡན་སྲིད་སྐྱོང་མཆོག་ནས་ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་རྒྱལ་ས་ཝ་ཤིང་ཊོན་ཌི་སི་བཅས་སུ་ཨ་རིའི་སྲིད་གཞུང་ཚབ་པའི་སློབ་སྟོན་ཚོགས་ཆུང་གི་ཚོགས་མི་ཚོར་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གསུང་བཤད་གནང་བ་དང་། ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཁག་ཅིག་ལ་བོད་དོན་ཞུ་གཏུག་གནང་ཡོད་པ་རེད། དེ་བཞིན་ས་གནས་ཀྱི་གསར་ཤོག་ཁག་ཅིག་གི་ཐོག་སྲིད་འཛིན་ཊ꯭རམ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུ་དགོས་པའི་རྩོམ་ཡིག་སྤེལ་བ་སོགས་གནང་ཡོད་པ་རེད། འདི་མཚམས་ནས་གཟའ་འཁོར་འདིའི་གསར་འགྱུར་ལས་རིམ་ཡོངས་སུ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག tibetonline.tv་དང་ཡུ་ཊུབ་དང་ཕེ་སི་བུག་ངོ་དེབ་བཅས་ནང་Tibet TV་བརྒྱུད་དེ་གཟིགས་རྒྱུ་ཡོད་པ་དང་། དེ་བཞིན་གཤམ་འཁོད་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་ཀྱང་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2144་དང་རབ་བྱུང་17་པའི་གནམ་ལོ་མེ་བྱ་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་2་རེས་གཟའ་སྤེན་པ་རེས་འགྲོགས་ཟླ་སྐར་སྟར་མ་དང་སྤྱི་ཟླ་5་པའི་ཚེས་27་ཡིན་ཅིང་འབྱུང་འཕྲོད་ནི་ས་ཉིད་ཡིན་པས་ཚེ་ཚད་བཟང་། དེར་བརྟེན་དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་ཚེ་དང་གཡང་འགུགས་བྱེད་པ། སྡོད་ཁྱིམ་སྤོ་བ་དང་བཟོ་བཅོས་བྱེད་པ། སྨན་སྦྱོར་དང་གཏར་སྲེག་བྱེད་པ། ནད་པ་སོགས་ནས་སྨན་གསར་དུ་བསྟེན་པ། ཁང་པའི་རྩིག་པ་བརྒྱབ་པ། དར་ལྕོག་བཙུགས་པ། ཁྱི་སོགས་སྒོ་ཕྱུགས་གསོ་བ། སྐྱེ་ཤིང་མེ་ཏོག་སོགས་བཙུགས་ཡ་དང་ལྡུམ་རའི་ལས་བྱེད་པ། ཡུལ་དང་ཁྱིམ་ལ་མིང་ཞུ་བ་དང་གསར་དུ་བཏགས་པ། ཆོས་ལ་འཆད་ཉན་བྱེད་རྒྱུ་བཅས་ལ་བཟང་བ་དང་། ཕྱོགས་ནི་བྱང་དང་ལྷོ་ནུབ་ཏུ་འགྲོ་བའང་དོན་གཉེར་བྱེད་རྒྱུར་བཟང་། འོན་ཀྱང་ཚོང་གི་གནམ་སྒོ་ཡིན་པས་ཚོང་ལས་དོན་གཉེར་བྱེད་ཡ་དང་ཟ་ཁང་དང་ཚོང་ཁང་སོགས་གསར་དུ་སྒོ་འབྱེད་བྱེད་རྒྱུར་ངན་པས་འཛེམ་ན་བཟང་། དེ་བཞིན་ཆུ་ཚགས་ཀྱི་ཉི་མ་ཡང་ཡིན་པས་འགྲིམ་འགྲུལ་བྱེད་དུས་ཡིད་གཟབ་བྱེད། བོད་ཟླ་4་པ་ས་ག་ཟླ་བའི་ཚེས་3་རེས་གཟའ་ཉི་མ་རེས་འགྲོགས་ཟླ་སྐར་མགོ་དང་ལག་པ་དང་སྤྱི་ཟླ་5་པའི་ཚེས་28་ཡིན་ཅིང་འབྱུང་འཕྲོད་ནི་མེ་རླུང་དང་མེ་ཆུ་ཡིན་པས་ཚེས་ཆ་འབྲིང་། དེ་ཉིན་ཉིན་རྒྱབ་ཆུ་ཚོད་4་དང་སྐར་མ་12་བར་དུ་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་སྐྲ་དང་སེན་མོ་བྲེག་པ། ལྷ་གསོལ་དང་རིམ་གྲོ་བྱེད་པ། མཁར་ལས་བྱེད་པ། བཟོ་ཡི་ཤེས་བྱ་ལ་སྦྱོང་བ། གནད་དོན་གལ་ཆེའི་རིགས་ལ་གྲོས་མོལ་བྱེད་པ། དགའ་སྟོན་བྱེད་པ་དང་གོ་གནས་འཕར་བའི་སྤྲོ་སྐྱིད་སོགས་བྱེད་པ། མི་ཆེན་མཇལ་དུ་འགྲོ་བ། སྨན་སྦྱོར་བྱེད་པ། མིང་སོགས་ཞུ་བར་བཟང་བ་ཡོད། འོན་ཀྱང་བུ་ཡི་གནམ་སྒོ་ཡིན་པས་བུ་ཕྲུག་དམར་འབྱར་རིགས་ནང་ནས་ཕྱི་ལ་ཐོག་མར་འགོ་ཁྲིད་བྱེད་རྒྱུར་ངན་པ་དང་སྐྱེས་སྐར་སོགས་གཏོང་བར་ངན་པ་ཡིན་པས་འཛེམ་ན་བཟང་། བོད་ཟླ་4་པ་ས་ག་ཟླ་བའི་ཚེས་4་རེས་གཟའ་ཟླ་བ་རེས་འགྲོགས་ཟླ་སྐར་ལག་དང་ནབ་སོ་དང་སྤྱི་ཟླ་5་པའི་ཚེས་29་ཡིན་ཅིང་འབྱུང་འཕྲོད་ནི་ཆུ་ཉིད་དང་ཆུ་རླུང་ཡིན་པས་ཚེས་ཆ་འབྲིང་། དེར་བརྟེན་དེ་ཉིན་ཉིན་རྒྱབ་ཆུ་ཚོད་2་དང་སྐར་མ་12་རྗེས་སུ་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། ལམ་དུ་ཞུགས་པ། གཉེན་སྒྲིག་བྱེད་པར། གཏར་སྲེག་བྱེད་པ། ལྷ་ཁང་རྟེན་བཞེངས་པ། རྒྱན་དང་གོས་སོགས་གསར་དུ་བཟོ་བ། དར་ལྕོག་དང་དར་ཆེན་བཙུགས་ཡ། ཆུ་རགས་བཟོ་བ་དང་རི་མོ་བྲི་བ་དང་ལྷ་བྲིས་ཀྱི་སྒྱུ་རྩལ་ལ་སྦྱང་བ། ཕྱོགས་ནི་ཤར་དང་ནུབ་ཏུ་ལས་དོན་གཉེར་བ་བཅས་ལ་ངན་པ་ཡིན། དེ་བཞིན་དམག་གི་གནམ་སྒོ་ཡིན་པས་རྩོད་རྙོག་དང་ཁ་མཆུ་སོགས་ཞུ་གཏུག་བྱེད་རྒྱུ་སོགས་ལ་ངན་པས་འཛེམ་ན་བཟང་། ལྷག་པར་དེ་ཉིན་བཤེས་གཉེན་དང་དགའ་ཉེ་སོགས་ཀྱི་བར་ལ་ཕྲ་མ་སོགས་ཞུགས་རྐྱེན་མི་མཐུན་འབྱུང་ཉེན་ཡོད། ཐུགས་རྗེ་ཆེ།